ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་275དེ་གཅིག་གསན་ནས་སེམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་275གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རིང་ཏིག་ཙམ་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བྱེད་ཐུབ་ལབ་ན། ད་དེ་ད་མདང་དགོང་ཐོག་རང་ད་ལྟ་ང་ཚོ་ད་མདང་དགོང་ཐོག་དང་སྤྱི་ཟླ་དང་པོ་གི་ཚེས་ཨ་ནི་ད་ལྟ་27ཙམ་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ཨ་རི་གི་དེ་རིང་དམག་དཔོན་གལ་ཆེ་བོ་ཅིག་གིས་ཨ་ནི་ད་གང་ལྟར་མ་འོངས་པ་ད་ལྟ་ཨ་རི་དང་ཨ་ནི་ད་གང་ལྟར་རྒྱ་ནག་གཉིས་སྒང་ལ་དེ་རིང་གང་ལྟར་དམག་ཤོར་ཡས་ཀྱི་དེ་རིང་ཉེན་ཁ་ཞེ་པོ་ཅིག་ཡོད་པའི་སྐོར་ལ་ཨ་ནི་ཁོ་རང་གི་དེ་རིང་གི་ཚོད་དཔག་གི་བཟོ་འདྲ་ཡིན་ན་ཡང་དེ་རིང་གི་གང་ལྟར་ད་ཕེ་བསམ་ཚུལ་བཟོ་འདྲ་ཅིག་བཤད་རེད་བ། ཨ་ནི་དམིགས་བསལ་དེ་གི་དམག་དེ་ཡང་ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ཐའེ་ཝན་གྱི་དེ་རིང་དཀའ་ངལ་ཡིན་ན་ཡང་མིན་དེ་རིང་ཐའེ་ཝན་གྱི་རྙོག་དྲ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་དེ་འདྲ་ཨ་རི་དང་ཨ་ནི་ད་གང་ལྟར་དེ་ག་རེ་ཟ་རྒྱ་ནག་གཉིས་སྒང་ལ་དེ་འདྲ་གཉིས་བར་ལ་དེ་འདྲ་གི་དམག་ཤོར་ཡས་ཀྱི་ཉེན་ཁ་ཡོད་ཟེར་བ། ཨ་ནི་དེའི་ཉེན་ཁ་དེ་དང་ཨ་ནི་ད་གང་ལྟར་2025ནང་ལ་དེ་འདྲ་ཡོང་བའི་དེ་འདྲ་གང་ལྟར་ཕེ་ད་ཚོད་དཔག་བཟོ་འདྲ་ཁོ་རང་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ད་དེ་འདྲ་གི་ཚོད་དཔག་བྱེད་ཀྱི་དེ་འདྲ་གི་རྒྱུ་མཚན་དང་ཨ་ནི་དེ་འདྲ་གི་ཚོད་དཔག་བྱེད་ཀྱི་དེ་འདྲ་གཞི་འདྲ་བོ་དེ་ག་པར་བཞག་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ལ་གང་ལྟར་ཕ་གི་ནང་ལ་ད་དེ་རིང་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིང་གི་འགྱུར་བ་གལ་ཆེ་ཤོས་ཤིག་ད་ག་རེ་སླེབས་ལབ་ན། ད་འདི་དེ་ད་ཡང་མདང་དགོང་ཐོག་རང་དེ་ད་ང་ཚོ་སྤྱི་ཟླ་དང་པོ་གི་ཚེས་27དེ་ཚོ་ནང་ལ་ཨ་ནི་ཡང་དེ་ད་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ཡུཀ་རེན་ཤར་གྱི་དེ་རིང་ས་ཁུལ་ཁ་ཤས་ནང་ལ་ཨ་ནི་ཡང་ཤུགས་ཆེ་ཞེ་པོ་འཛིང་ཡས་ཡིན་ནའང་རེད། ཡང་མིན་ན་ཡང་ཕ་གི་ནང་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་ཡས་དེ་རིང་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་བ། ད་དེ་ཡང་དེ་ལྟར་ར་ཤི་ཡའི་ངོས་ནས་དེར་གཏོར་སྐྱོན་བཏང་ཡ་དང་ཡང་མིན་ན་ར་ཤི་ཡའི་ངོས་ནས་ཚུར་ཤུགས་ཆེ་ཞེ་པོ་ཞིག་གང་ལྟར་འཛིང་ཡས་དེ་གང་ལྟར་ད་དེ་ཞེད་སྣང་ཚ་རུ་བཏང་གི་གནད་འགག་གཙོ་བོ་དེ་ཨ་ནི་ད་དེ་ལྟར་དེང་སང་ཉེ་ཆར་ལ་དེ་ལྟར་ང་ཚོ་འཇར་མ་ནི་དང་དེ་ལྟར་ཨ་རི་དེ་ཚོ་གི་ངོས་ནས་ད་གང་ལྟར་ཁོ་ཚོ་གི་ཟེར་རྒྱུ་དེ་རེད། ཊེང་དེ་ཚོ་ཕར་བཏང་གི་ཟེར་དེ་རེད་ཐག་གཅོད་བྱས་སོང་ང་། འོ་དེའི་ཐག་གཅོད་བྱེད་རྒྱུ་ལ་ཨ་ནི་ཁོ་ཚོ་གི་དེ་རེད་ཁས་ལེན་ལོག་པ་ཡིན་ན་རེད། ཡང་མིན་ན་དེ་ལ་གང་ལྟར་དེ་ད་གང་ལྟར་ཡ་ལན་སྤྲད་ཡས་ཀྱི་ཆེད་དུ་ཨ་ནི་ད་དེ་རེད་གང་ལྟར་གཏོར་སྐྱོན་བཏང་ཡ་རོགས་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་དེ་རིང་ཁས་ལེན་ཡིན་ན་རེད། ཡང་མིན་ན་ཡ་ལན་དང་པོ་འདྲ་བོ་དེ་ཨ་ནི་ད་ལྟ་མདང་དགོང་ཐོག་ར་དང་སྤྱི་ཟླ་དང་པོ་གི་ཚེས་26གི་ཉིན་དེ་ལ་ཨ་ནི་ད་དེ་རིང་ང་ཚོ་ཡུཀ་རེན་གྱི་དེ་འདྲའི་གྲོང་ཁྱེར་ཆེ་ཁག་ཡིན་ན་རེད། ཡང་མིན་ན་དམིགས་སུ་བཀར་བྱས་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་ང་། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ད་ད་ལྟ་མདང་དགོང་དེ་ད་སྤྱི་ཟླ་དང་པོ་གི་ཚེས་27ལ་ཨ་ནི་ད་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་དེ་ད་ང་ཚོ་ད་ཝོ་ལེ་ཏར་ལབ་མཁན་འདུག་བ། ཝོ་ལེ་ཏར་ལབ་མཁན་དང་ཨ་ནི་ཝོ་ལེ་ཏར་གྱི་འགྲམ་དེ་ཚོ་ལ་ཡོད་དེ་རིང་ས་ཁུལ་བག་མུ་འདུག་བ། འོ་དེ་ཚོ་གི་ནང་ལ་ད་གང་ལྟར་ཕའི་ནང་ཤུགས་ཆེ་ཞེ་པོ་འཛིང་ཡས་ཡིན་ན་རེད། ཡང་མིན་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་དེ་རིང་བཏང་ཡས་གང་ལྟར་ཕའི་གནས་ཚུལ་ཅིག་བྱུང་ཤག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟ་ང་ཚོ་ཕའི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་དེ་རིང་ས་ཁུལ་ཝོ་ལེ་ཏར་ལབ་མཁན་འདུག་བ། འོ་དེའི་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་གཏོར་སྐྱོན་ག་ཚད་བཏང་དང་ཡང་མིན་ན་ཕའི་ནང་ལ་གང་ལྟར་ར་ཤི་ཡས་བཙན་འཛུལ་ཤུགས་ཆེ་ག་ཚད་བྱས་དང་མ་བྱས་དེ་ཚོ་ཨ་ནི་ང་ཚོ་དེ་རིང་བརྙན་ཐུང་བརྒྱུད་ནས་ཡིན་ན་རེད། ཡང་མིན་ན་དེ་ཚོ་པར་ནང་ལ་མཐོང་ཡས་ཡོད་རེད་བ། ད་དེ་ཡང་ག་རེ་མཐོང་ལབ་ན་ཨ་ནི་ད་གང་ལྟར་དེའི་གི་ས་ཁུལ་དེ་གང་ལྟར་ད་ཕའི་དེ་གང་ལྟར་ཕྱོགས་ཚང་མ་ནས་གང་ལྟར་ཕའི་ནང་ལ་དུ་བ་ཞེ་པོ་འཐེན་དེ་ཡིན་ན་ཡང་མིན་ན་མེ་སོགས་ཞེ་པོ་ཞིག་གང་ལྟར་ཕའི་ནང་འབར་བསྡད་རོགས་ཞིག་མཐོང་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཤར་ཡུཀ་རེན་ནང་ལ་འཛིང་ཡས་ཡིན་ན་རེད། ཡང་མིན་ན་ཤར་ཡུཀ་རེན་ནང་ལ་གང་ལྟར་བཙན་འཛུལ་བྱས་ཡང་མིན་ན་གཏོར་སྐྱོན་བཏང་ཚོ་རྦད་དེ་ད་ཁ་སང་ཐོག་ནས་རྦད་དེ་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་འཛིང་སྟངས་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་སྟངས་ཞིག་རེད་བ། འོ་ད་དེ་ཚོ་ཧང་སང་ཚད་ལས་བརྒལ་བ་རེད་བ། ཨ་ནི་ཚད་ལས་བརྒལ་བ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་གང་ལྟར་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ས་ཁུལ་བག་མུར་དེ་སྲུང་སྐྱོབ་བྱས་བསྡད་པ་ན་ཨ་ནི་ད་ཆོ་ཞེ་དྲག་ཞིག་མི་འདུག་བསམ་དེ་འདྲའི་བསམ་ཚུལ་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཨ་རི་གི་ངོས་ནས་ཨ་ནི་ཕར་ད་ལྟ་ཡུཀ་རེན་ལ་གང་ལྟར་དེ་འདྲ་གི་བསླབ་བྱ་བཟོ་འདྲ་ཡིན་ན་རེད། ཡང་མིན་ན་ལམ་སྟོན་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་དེ་ཚོ་ཨ་ནི་གང་ལྟར་ཕའི་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་བག་མུར་དེ་སྲུང་སྐྱོབ་བྱེད་ན་ཆོ་ཞེ་དྲག་ཡོད་མ་རེད་ལབ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ས་ཁུལ་བག་མུར་དེ་ད་ད་དུང་ཀླད་སྟོང་བྱས་བྱས་ཨ་ནི་དེ་ནས་མར་ཤར་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོང་བྱས་ཨ་ནི་ལྷོ་ནང་ལ་ཕར་ཤོར་རྒྱུ་དེ་འདྲའི་ས་ཁུལ་དཔེར་ན་ ད་ཁེར་སོང་ད་ཚུར་ལེན་ཐུབ་ཡ་རེད་ན་དཔེ་ཚང་མ་ད་ད་རུང་ཡང་ལེན་ཐུབ་ཡ་དེ་འདྲ་གི་ད་ཕེ་གསལ་པོ་ཞེ་དྲག་བྱས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁེར་སོང་དེ་ཚུར་ག་འདྲ་སེ་ལེན་དགོས་འདུག་ཟེར་བ། ཨ་ནི་དེའི་འགྲམ་དེ་ཚོ་ལ་ཀྱང་མ་རི་ཡ་པུ་ལི་ཡིན་ན་རེད། ཡང་མིན་ན་ཛ་ཕོ་རི་ཤི་ཡ་ས་ཁུལ་མང་པོ་ཞིག་གང་ལྟར་ཕར་ར་ཤི་ཡ་ཤོར་བསྡད་རེད་བ། འོ་དེ་ཚོ་ཚུར་ལེན་ཡིན་ན་རེད། ཡང་མིན་ཚུར་ལེན་ཚར་རྒྱུ་དེ་ཚོ་ཕར་ར་ཤི་ཡ་ལ་མ་ཤོར་བའི་དེ་འདྲས་གང་ལྟར་ཕེ་སྲུང་སྐྱོབ་བྱེད་ག་འགྲོ་ཡ་ཡིན་ན་རེད། ཡང་མིན་དེ་འདྲས་གང་ལྟར་ཅིག་ཆེད་དུ་མ་འགྲོ་བཞག་ན་ཡག་གི་རེད་ཟེར་ན་དེ་འདྲས་གང་ལྟར་བསླབ་བྱ་སོགས་ཀྱི་མདང་དགོང་ཐོག་གང་ལྟར་ཨ་རི་གི་ངོས་ནས་ད་ད་ལྟ་ཡུཀ་རེན་ལ་གང་ལྟར་རྒྱག་ཡ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་དེ་བསླབ་བྱ་རྒྱག་གི་གནད་འགག་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕེ་དེ་འདྲ་ས་ཁུལ་བ་པོ་ནང་ལ་སྲུང་སྐྱོབ་བྱས་དེ་དང་ཨ་ནི་ཕེ་ནང་ལ་ར་ཤི་ཡ་གཏོར་སྟངས་དང་ར་ཤི་ཡ་བྱེད་སྟངས་གཉིས་ཀྱི་བརྒྱ་ཆ་རུ་བཀྱག་ག་ཡིན་ན་ཨ་ནི་དེ་ཆོ་ཞེ་དྲག་མི་འདུག་ལབ་ད། རེད་བ། ད་དེ་ཡང་ད་ལྟ་ཁ་སང་གི་མ་ངས་བཤད་པ་ནང་ལྟར་གྱི་ཨ་ནི་ས་ཁུལ་བག་མུ་ལབ་མཁན་དེ་ད་ལྟ་ང་ཚོ་འཐབ་ཇུས་རང་བཞིན་སྒང་ནས་ཡིན་ནའང་རེད། ཡང་མིན་ན་ས་ཆའི་ཆགས་སྟངས་སྒང་ནས་དེ་འདྲས་ཧང་སང་གལ་ཆེ་བ་དེར་གལ་མ་རེད་ཟེར་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེར་བཤད་ཀྱི་འདུག་ཟེར་ངས་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ས་ཁུལ་བག་མུ་དེ་ཀླད་སྟོང་ཆགས་ན་ཡག་གི་རེད་ལབ་མཁན་དེ་འདྲས་ཀྱི་བསམ་ཚུལ་ཅིག་ཨ་ནི་ཨ་རི་གི་ངོས་ནས་བཤད་ཀྱི་ཡོད་རེད་བ། ད་ཡིན་ན་དེ་གི་བསམ་ཚུལ་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་ཡིན་ནའང་རེད། ཡང་མིན་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་དེ་གང་ལྟར་ཞེ་དྲག་ཞེ་དྲག་ཅིག་གང་ལྟར་དེ་ཁོ་ཚོ་གི་བསམ་ཚུལ་བཤད་པ་ནང་ལྟར་ཅིག་ཁོ་ཏག་ཏག་འགྲོ་ཡ་མ་རེད་བ། ད་དེ་ཡང་ད་ལྟ་དཔེར་ན་ཆ་བཞག་པ་ན་ཨ་ནི་ཛེ་ལན་སི་ཀི་གི་ངོས་ནས་ལྟ་སྟངས་དེ་ག་རེ་ལབ་ན། ཨ་ནི་ད་ད་ལྟ་ས་ཁུལ་བག་མུ་ལབ་མཁན་དེ་ཨ་ནི་ད་གང་ལྟར་ཕེ་ད་ལྟ་རང་གི་དམག་གི་གང་ལྟར་ཕེ་སུ་ཐོབ་དང་སུ་ཤོར་གྱི་དེ་འདྲས་ཀྱི་ཐག་གཅོད་བྱེད་མཁན་གྱི་དེ་འདྲས་ཀྱི་ད་ང་ཚོ་དམག་ས་གལ་ཆེ་ཤོས་དེ་བག་མུ་དེ་ཡིན་ལབ་ཀྱི་རེད། རེད་བ། ཨ་ནི་གལ་སྲིད་ས་ཁུལ་བག་མུ་འདྲ་བོ་ཅིག་ཕར་ར་ཤི་ཡ་ལ་ཤོར་ར་ན་ཨ་ནི་དེ་གི་ཡང་ཤུགས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ས་ཁུལ་ཌོ་ནེ་སི་ནང་ལ་ཤུགས་ཆེ་བོ་འཛིན་ཡས་ཡིན་ན་ཡང་མིན་ཌོ་ནེ་སི་ཤོར་ཡས་ཀྱི་དེ་འདྲའི་ཉེན་ཁ་ཞིག་ཡོད་རེད་ཟེར་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ཕེ་ཕྱོགས་བསྡོམས་སུ་ལ་བརྒྱབ་བྱས་ཨ་ནི་གལ་སྲིད་བག་མུ་དེ་ཤོར་ར་ཡིན་ན་ཨ་ནི་མཐའ་མ་དེ་ལ་ས་ཁུལ་ཌོན་པ་སི་ཚང་མ་ཕར་ར་ཤི་ཡ་ལ་ཤོར་ཡས་དེ་འདྲའི་གི་ཉེན་ཁ་བཟོ་ར་ཡོད་རེད་ཟེར་ནས་དེ་འདྲའི་གི་འགྲེལ་བཤད་ཅིག་ཛེ་ལན་སི་ཀི་ངོས་ནས་བརྒྱབ་བྱས་ཨ་ནི་ད་གང་ལྟར་རྡོག་རྡོག་ཛེ་ལན་སི་ཀི་ངོས་ནས་ག་རེ་ཟེར་ན་ཨ་ནི་ས་ཁུལ་བག་མུ་དེ་གང་ལྟར་ཡིན་གཅིག་མཁན་གཅིག་ཡུཀ་རེན་གྱི་དམག་མི་ངོས་ནས་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་དེ་འདྲའི་གང་ལྟར་ཕེ། ད་ཁོ་རང་གི་དེ་འདྲས་ཀྱི་ལྟ་སྟངས་སོགས་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆར་ཕེ་ནང་ལ་ད་ང་ཚོ་དམག་ས་གི་ནང་ལ་ཨ་ནི་ཉི་མ་ཉི་མ་ལ་གང་ལྟར་འཛིང་ཡས་དེ་ཞེད་སྣང་ཚ་རུ་དང་ཨ་ནི་གང་ལྟར་ཕེ་ནང་ལ་ད་དཀའ་ངལ་དང་མ་སོང་ཆེ་རུ་འགྲོ་ཡ་མ་གཏོགས་ཨ་ནི་ཆུང་རུ་འགྲོ་གི་ཡོད་ས་ཞིག་ད་ལྟའི་ཆར་ལ་གང་ལྟར་རྩ་བ་ཉིད་ནས་ཅིག་སླེབས་ཀྱི་མི་འདུག་རུ་བ། ཨ་ནི་དམིགས་བསལ་དེ་ད་ང་ཚོ་ད་ཕེ་ནང་ལ་འཛིང་ཡས་ཡིན་ན་ཡང་མ་ན་ཕེ་ནང་ལ་གང་ལྟར་གནས་སྟངས་དེ་ཛ་དྲག་རུ་འགྲོ་བ་ལ་གཞིགས་པའི་དཔེར་ན་མདང་དགོང་ཐོག་རང་དེ་ད་ང་ཚོ་ག་རེ་ཟ། ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་འགོ་ནས་རེ་བ་རྒྱག་གི་ཡོད་རེད། ད་རེ་བ་ག་རེ་རྒྱག་ལབ་ན་ཨ་ནི་ད་ཁྱེད་ཚོ་གི་ངོས་ནས་ད་གང་ལྟར་འགོ་ནས་མཚོན་ཆ་གང་མང་མང་བཏང་དགོས་འདུག་ཟེར་བ། ད་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཡང་གང་ལྟར་ད་བརྒྱུད་རིམ་མང་པོ་ཞིག་གི་ཁྲོད་ནས་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་རེད་ཡང་མིན་ནེ་ཊོ་དང་ཨ་རི་དེ་ཚོ་ངོས་ནས་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་དམིགས་བསལ་དེང་སང་ཉེ་ཆར་ད་ལྟ་འཇར་མ་ནི་དང་ད་ལྟ་ཨ་རི་དེ་ཚོ་གི་ཊེང་ཡང་ད་གང་ལྟར་ཞེད་སྣང་ཚ་པོ་ཞེ་པོ་ཞིག་གང་ལྟར་བཏང་ཡོད་རེད་དེ། ཡིན་ན་ད་རུང་ཡིན་ན་གང་ལྟར་ད་གང་མང་མང་བཏང་རོགས་བྱེད་ཀྱི་དེ་དཔེ་མགྱོགས་པོ་ཞེ་པོ་བཏང་རོགས་བྱེད་ཟེར་དེ་འདྲས་གང་ལྟར་རེ་བ་བཟོ་རོགས་ཅིག་ཨ་ནི་ད་ད་ལྟ་མདང་དགོང་ཐོག་རང་ད་ལྟ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་བར་དུ་ཨ་ནི་ཡང་ཕའི་ནང་ལ་ང་ཚོ་དམག་ས་གི་གནས་སྟངས་ཡིན་ན་རེད། ཡང་མ་ན་ཕའི་ནང་ལ་དམག་ས་གི་ནང་ལ་ཨ་ནི་འགྱུར་བ་ག་རེ་ག་རེ་འགྲོ་མིན་ཡིན་མིན་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་འཇར་མ་ནི་དང་ཨ་ནི་ད་ལྟ་ཨ་རི་གཉིས་ཀ་གི་ངོས་ནས་ད་ག་རང་ཁོ་རང་ཚོ་ཟེར་རྒྱུ་དེ་རིང་ཊེང་དེ་ཚོ་ཕར་དེ་ད་ལྟ་ང་ཚོ་ཡུཀ་རེན་ལ་བཏང་ཡ་ཅིག་ཐག་ཆོད་སོང་ཨ། འོ་དེ་ཐག་ཆོད་ཚར་རེས་རྗེས་ཐད་ཀར་ལ་ཨ་ནི་ད་པོ་ལན་གྱི་ངོས་ནས་ཡང་ད་ལྟ་འཇར་མ་ནི་གི་ཊེང་14་དེ་གི་སྒང་ལ་ཨ་ནི་པོ་ལན་གྱི་དེ་རིང་དེང་དུས་ཀྱི་དེ་རིང་ཟེར་རྒྱུ་གི་ད་ཊེང་དེ་ད་60་ཅིག་ཕར་དེ་ད་ཡུཀ་རེན་ལ་བཏང་གི་ལབ་རེད་བ། ཨ་ནི་དམིགས་བསལ་དེ་གི་ཊེང་60་དེ་ཡང་ད་ལྟ་ང་ཚོ་འཇར་མ་ནི་ཁོ་རང་ཚོ་གི་ཟེར་རྒྱུ་དེ་རིང་ཊེང་དེ་ད་ལེ་པར་2་ལབ་མཁན་དེ་ཡིན་དང་མིན་གྱི་དེ་ད་དེ་འདྲ་གི་གསལ་བོ་ཞིག་ངས་གོ་ཚིག་མ་སོང་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཊེང་60་ཅིག་ཕར་དེ་ད་དེ་ག་རེ་ཟེར་ང་ཚོ་ཡུཀ་རེན་ལ་བཏང་ཡ་རེད་ཤག་བ། ཨ་ནི་དེ་མཉམ་དུ་པོ་ལན་ཙམ་མ་ཡིན་པ་ཨ་ནི་ད་ཁེ་ན་ཌ་གི་ངོས་ནས་ཡང་ད་འཇར་མ་ནི་གི་ཟེར་རྒྱུ་ཊེང་ལེ་པར་དེ་ཕར་བཏང་ཡ་དེ་ཐག་གཅོད་བྱས་ཚར་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ང་ཚོ་འཇར་མ་ནི་གི་ཟེར་རྒྱུ་དེ་ད་ཊེང་ད་ཞེད་སྣང་ཚ་པོ་ད་ཞེ་པོ་ཅིག་ཁོ་ཚོ་ཞེད་སྣང་ཚ་པོ་ཞེ་པོ་བརྩིས་བསྡད་ཡོད། དེ་ཊེང་དེ་དཔེ་དེ་གང་ལྟར་འཛིང་ཡས་དང་ཞེ་པོ་ཅིག་དེ་ལ་དཔེ་ནུས་པ་ཞེ་པོ་ལ་ཅིག་ལབ་བསྡད་འདུག་བ། འོ་དེ་ཊེང་བཏང་མཁན་དེ་འཇར་མ་ནི། པོ་ལན། ཁེ་ན་ཌ། ཨ་ནི་ད་ཕལ་ཆེར་ཧྥིན་ལན་དང་ཁོ་ཚོ་དེ་ཚོ་བཏང་ཡ་གང་ལྟར་འཆར་གཞི་བྱེད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ད་གང་ལྟར་ནེ་ཊོ་གི་ངོས་ནས་ཕར་དེ་འདྲ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྟངས་ཡིན་ན་རེད། ཡང་མིན་ད་ལན་དེ་འདྲ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་འཛུལ་ཞུགས་བྱེད་སྟངས་དེ་ལ་ད་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད་བ། ད་དེ་འགྱུར་བ་དེ་ཡང་ད་ང་ཚོ་དབྱིན་ཇིའི་སྐད་ནས་ཞུས་པ་ན་ཌི་ཕེན་སིབ་ནས་ཕར་ཨོ་ཕེན་སིབ་ལ་འགྲོ་གི་ཡོད་ད། རེད་བ། ད་ཁ་སང་གི་དམག་དང་པོ་ཤོར་བའི་སྐབས་སུ་ཡིན་ནའང་རེད། ཡང་མིན་དམག་གི་དཀྱིལ་མ་དེ་ཚོ་སྐབས་སུ་སྤྱིར་བཏང་ད་ལྟ་ཨ་རི་དང་ཁོ་ཚོ་ངོས་ནས་དུས་སུ་མཚོན་ཆ་ཞེད་སྣང་ཚ་པོ་དཔེར་ན་ཆ་བཞག་ན་ཨ་རིའི་མཚོན་ཆ་དང་ཧའི་མར་དེ་ཚོ་བཏང་གི་ཡོད་རེད་དེ། ཡིན་ན་དེའི་སྐབས་སུ་བཏང་གི་སྐབས་སུ་ཨ་རི་དང་ཁོ་ཚོ་ངོས་ནས་ཆ་རྐྱེན་ག་རེ་བྱས་ལབ་ན། ཨ་ནི་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ཕར་ར་ཤི་ཡའི་ས་མཚམས་དེ་བརྒལ་ནས་གང་ལྟར་དེ་འདྲས་ཀྱི་ར་ཤི་ཡུཀ་རེན་གྱི་རྒྱག་ཆོག་གི་མེད་ཟེར་འདྲས་གང་ལྟར་ད་ཕའི་ཆ་རྐྱེན་ར་ཞིག་གང་ལྟར་བཞག་གི་ཡོད་རེད་བ། འོ་དེའི་སྐབས་སུ་རྡོག་རྡོག་བཤད་པ་ན་གང་ལྟར་ཨ་རི་དང་ནེ་ཊོ་རྒྱལ་ཁབ་སུ་གང་ཞིག་གང་ལྟར་ཕར་ཡུཀ་རེན་ལ་མཚོན་ཆ་བཏང་གི་ཡོད་པ་ན་གང་ལྟར་དེའི་མཚོན་ཆ་དེ་བཏང་སྐབས་སུ་ཁོ་ཚོ་གིས་དེ་བཏང་གི་རྒྱུ་མཚན་དང་ཨ་ནི་དེ་ལ་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ཨ་ནི་དེ་དབྱིན་ཇི་སྐད་ད་མ་སོང་ན་ཌི་ཕེན་སིབ་ཀྱི་ཆེད་དུ་བཏང་ཡིན་ལབ། འགྲོ་བ། ད་དེ་ཌི་ཕེན་སིབ་ལབ་ཡི་སྐབས་སུ་ད་ང་ཚོ་བོད་སྐད་ནས་ཞུ་བ་ན་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱས་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་ས་ཁུལ་དེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེའི་མཚོན་ཆ་ཚོ་བཏང་ཡིན་ལབ་རེད་བ། འོ་དེའི་སྐབས་སུ་ཨ་ནི་གང་ལྟར་དེ་འདྲའི་མཚོན་ཆ་གཞན་ལ་སོགས་ཞེ་པོ་དེར་བཏང་ཡས་མ་རེད་བ། ད་སྤྱིར་བཏང་བཏང་བཏང་དེ་ཡིན་ན་རྦད་དེ་ཞེ་པོ་དེར་བཏང་ཡས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་འཇར་མ་ནི། ཨ་རི། ཁེ་ན་ཌ། ད་པོ་ལན་ཁོ་ཚོ་མང་པོ་ཞེ་པོ་ཞིག་གིས་ཨ་ནི་ད་དེ་འདྲའི་ཊེང་ཡང་གཞན་ལ་སོགས་བཏང་སྐབས་སུ་ད་དེ་ག་རེ་ཆགས་ཟེར་ན་ཨ་ནི་ཨོ་ཕེན་སིབ་ལབ་ནས་ཆགས་ཀྱི་རེད། ད་ཨོ་ཕེན་སིབ་ལབ་ན་ག་རེ་ཟེར་ན་ཨ་ནི་སོ་སོ་སྲུང་སྐྱོབ་བྱས་ཙམ་མ་ཡིན་པ་ཨ་ནི་ཕར་ཕྱོགས་སོ་སོ་གི་དགྲ་བོ་དེ་དང་ཏག་ཏག་བཟོ་ལབ་མཁན་དེ་ལ་ཨ་ནི་ཨོ་ཕེན་སིབ་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་ད་དེ་དགྲ་བོ་ཏག་ཏག་བཟོ་བ་ཙམ་མ་ཟད་ཨ་ནི་དགྲ་བོ་ཡི་ས་ཆ་ཚུར་ལེན་ཐུབ་པ་བྱེད་ལབ་མཁན་དེ་ལ་ཨ་ནི་ཨོ་ཕེན་སིབ་ཟེར། ཨོ་ཕེན་སིབ་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་ཡང་ངས་ད་ལྟ་དགྲ་བོ་གི་ས་ཆ་དེ་ལེན་ལབ་སྐབས་སུ་ཨ་ནི་ཡང་ཁ་ཤས་དོགས་པ་སླེབས་སྲིད་རོ། ད་ཡུཀ་རེན་གྱི་ངོས་ནས་དེ་ར་ཤི་ཡའི་ས་ཆ་ཞིག་ག་པར་ཟ་ཐུབ་ཀྱི་རེད་ལབ་ཡ་དེ་འདྲ་གི་དོགས་པ་ཡོང་སྲིད་རོ། འོ་དེའི་དོགས་པ་དེ་ལ་ང་ཚོ་གཙང་མ་ག་འདྲ་བཟོ་ལབ་ན། ད་དེའི་དོགས་པ་དེ་ཨ་ནི་ད་ད་ལྟ་ང་ཚོ་སྔོན་མ་ད་ལྟ་2014་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་ལབ་མཁན་ཅིག་ཡོད་པ། ད་ལྟ་ང་ཚོ་ད་པེ་ནིན་སུ་ལ་གི་འོག་ལ་ད་ཡུཀ་རེན་ལྷོ་ན་ཡོད་པ། འོ་དེའི་ས་ཁུལ་དེ་2014་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཁྲིམས་ཐོག་ནས་ནང་ནས་གང་ལྟར་འགྲེལ་བཤད་ག་རེ་མོ་ག་རེ་རྒྱག་པ་ཡིན་ན་གང་ལྟར་དེའི་ས་ཁུལ་དེ་ཨ་ནི་ར་ཤི་ཡའི་ཆ་ཤས་རེད། ད་པར་ཊི་ཨོཕ་ར་ཤི་ཡ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གལ་སྲིད་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་བོ་དང་གང་ལྟར་ཡུཀ་རེན་ལ་རྦད་དེ་ད་ཕེ་གང་ལྟར་ད་རྦད་དེ་རོགས་པ་ཞེ་པོ་ཞིག་དེ་ག་ནུབ་ཕྱོགས་རྒྱལ་ཁབ་རོགས་པ་ཞེ་པོ་ཆགས་ཡོད་ན་ཨ་ནི་མཐའ་མ་དེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཁི་རི་མི་ཡ་དང་ཚུར་ད་གང་ལྟར་ལེན་ཡས་ཀྱི་དེ་འདྲ་གི་རེ་བ་བཟོ་འདྲ་ཡག་རེད་ཟེར། གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་འགྲེལ་བཤད་རྒྱག་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་དམག་དེ་ཛ་དྲག་རུ་འགྲོ་འགྲོ། ཨ་ནི་རྦད་དེ་གང་ལྟར་ད་ཌི་ཕེན་སིབ་ནས་ཨོ་ཕེན་སིབ་ལ་འགྲོ་བ་ཡིན་ན་ཨ་ནི་ར་ཤི་ཡ་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་སྒར་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དམག་མི་ཚང་མ་ཏག་ཏག་བཟོས་རེད་བ། ཨ་ནི་ཁོང་ཚོ་ཏག་ཏག་བཟོས་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་སྔོན་མ་2014་ལ་ཡང་ཕར་ཤོར་རྒྱུ་ཡོད་དེ་རེད། ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ཡང་ཚུར་ལེན་ཡས་ཀྱི་དེ་འདྲའི་གང་ལྟར་ད་ཕའི་འཆར་གཞི་བཟོ་རེད་ན་ཡང་དེ་འདྲའི་གི་རེ་བ་ཡག་རེད་གང་ལྟར་ད་ལྟའི་ཆ་ལ་ལབ་ཀྱི་རེད་བ། འོ་དེ་འདྲ་བྱུང་བ་ན་ཨ་ནི་ད་དེ་ཨོ་ཕེན་སིབ་ཆགས་རེད་བ། ད་ཡིན་ན་གང་ལྟར་ཨོ་ཕེན་སིབ་ཆགས་པ་ནང་ལྟར་གྱི་དེ་ལེན་ཐུབ་ཀྱི་ཡོད་དང་མེད་དེ་ཚོ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ཨ་ནི་ད་གང་ལྟར་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ཡིན་ནའང་རེད། ཡང་མིན་ད་ལྟ་ཨ་རི་དང་ཁོ་ཚོ་གི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་མུ་མཐུད་ཤུགས་ཆེ་རུ་དང་གང་ལྟར་མུ་མཐུད་ད་ཏིག་སི་དཔེར་ན་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེ་ལྟ་སྤྱིར་བཏང་དེ་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་འཇར་མ་ནི་དང་ཨ་རི་གཉིས་ཆ་གི་ངོས་ནས་ད་དེ་འདྲའི་ང་ཚོ་ག་རེ་ཟ་ཁོ་རང་ཚོ་ཟེར་རྒྱུ་ཊེང་ཞེད་སྣང་ཚ་བོ་དེ་ཕར་ད་ཡུཀ་རེན་ལ་བཏང་རེད་བ། ཨ་ནི་ད་དེ་བཏང་ཚར་རིགས་རྗེས་ད་ག་ན་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་མགོ་ནས་ཚུར་ད་ལྟ་ང་ཚོ་ད་ཨ་རི་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་མི་ཚང་མ་ལ་ཨ་ནི་རེ་བ་ཞིག་བརྒྱབ་ཡོང་གི་ཡོད་རེད། རེད་བ། ཨ་ནི་དམིགས་བསལ་དེ་གི་རེ་བ་དང་ཡང་ད་ལྟ་རེ་བ་གསར་བ་དང་གལ་ཆགས་ཀྱི་ཡོད་མ་རེད་བ། ད་དེའི་རེ་བ་དེ་ཁ་སང་ཉི་མ་ནས་བརྒྱབ་ཡོད་རེད་བ། འོ་ད་དེའི་རེ་བ་དེ་ད་ད་ལྟའི་ཆར་ལ་ད་ལྟ་དེ་ཛེ་ལན་སི་ཀི་གི་ངོས་ནས་མགོ་ནས་རྒྱག་གི་ཡོད་རེད་བ། ཨ་ནི་དམིགས་བསལ་དེ་མགོ་ནས་རྒྱག་གི་རྒྱུ་མཚན་གཙོ་བོ་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་འཛིང་སྟངས་དང་ཚུར་གཏོར་སྐྱོན་བཏང་སྟངས་དེ་ཞེད་སྣང་ཚ་ཤོས་བཏང་ཡོད་འདུག་བ། འོ་དེ་ཚོ་ལ་གཞིགས་པའི་ཨ་ནི་ད་རེ་བ་དེ་མགོ་ནས་སླེབས་ཀྱི་ཡོད་རེད་བ། ད་དེའི་རེ་བ་དེ་ག་རེ་ལབ་ན། ཨ་ནི་ད་ད་ལྟ་གང་ལྟར་ནེ་ཊོ་གི་ཚོགས་མི་དེ་ཚོ་ངོས་ནས་ཡིན་ནའང་རེད། ཡང་མིན་ནེ་ཊོ་གི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་ད་ལྟ་གནམ་གྲུ་F-16ལབ་མཁན་དེ་ཡུཀ་རེན་ལ་བཏང་རོགས་བྱེད་ཤོག་ལབ་ཡ་ད། རེད་བ། ད་ཊེང་ཙམ་མ་ཡིན་པ་ཨ་ནི་F-16ལབ་སྐབས་སུ་ད་ཕའི་ཊར་ཇེཊ་ལབ་དགོས་རེད། ང་ཚོ་ད་དེ་རྦད་དེ་གལ་སྲིད་དེ་བཏང་ན་ཨ་ནི་གང་ལྟར་ད་དེ་རྦད་དེ་ད་ནེ་ཊོ་ཡིན་ན་རེད། ཡང་མིན་ན་གང་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ད་ཡུཀ་རེན་ལ་དངོས་གནས་ཚུལ་གྱི་ཞེ་པོ་ཅིག་རོགས་པ་བྱས་ཡིན་པའི་དེ་འདྲའི་གང་ལྟར་ད་ག་རེ་ང་ཚོ་ཡི་ད་ལྟ་སྟངས་རེ་ཡོང་བསྡད་རེད་བ། ཨ་ནི་དམིགས་བསལ་དེ་གི་གནམ་གྲུ་ཚོ་དང་ཁ་སང་ཉི་མ་རེ་བ་བརྒྱབ་རེད། དེ་ཡིན་ན་རྩ་བ་ཉིད་བཏང་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་ད་ག་རེ་ཟ་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་བཏང་རོགས་བྱེད་ལབ་རེད་བ། ཨ་ནི་དམིགས་བསལ་དེ་བཏང་རོགས་བྱེད་ཙམ་ལབ་མ་ཟད་ཨ་ནི་དེ་ལ་པོ་ལན་གྱི་ངོས་ནས་རྒྱབ་སྐྱོར་ཡོད་ལབ་ད། འགྲིག་གི་རེད་ལ། གང་ལྟར་ནེ་ཊོ་ཁྱོན་ཡོངས་ངོས་ནས་དེ་བཏང་ཡ་འདོད་པ་ཡོད་ན་ང་ཚོ་པོ་ལན་གྱི་ངོས་ནས་དེ་ལ་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་པོ་ལན་གྱི་རྒྱབ་སྐྱོར་ཡོད་པ་ཙམ་མ་ཟད་ཨ་རི་དང་ཧྥ་རན་སི་གཉིས་ཆ་གི་ངོས་ནས་ཨ་ནི་དེའི་རེ་བ་རྒྱབ་སྐྱོར་དེ་ལ་ཕྱིར་འཐེན་གལ་བྱེད་ཀྱི་མེད་ལབ། ད་རྡོག་རྡོག་བཤད་ན་ཨ་ནི་དེའི་རེ་བ་རྒྱབ་སྐྱོར་དེ་འགྲིག་ཤག་རྡོག་རྡོག་རེད་བ། ཨ་ནི་དེ་གི་ཤུགས་ལ་ཨ་ནི་གལ་སྲིད་ད་ང་ཚོ་ག་རེ་ཟ་དེ་ནེ་ཊོ་གི་ཚོགས་མི་ཚང་མ་གི་དེར་ཁས་ལེན་བཟོ་ར་ཆགས་ན་ཨ་ནི་བཏང་གི་རྡོག་རྡོག་དེ་ནི་གང་ལྟར་རྣམ་འགྱུར་ཅིག་ཨ་ནི་ད་ལྟའི་ཆ་ལ་དེ་ལྟར་ད་ཨ་རི་དང་ཧྥ་རན་སི་གཉིས་ཀྱི་གང་ལྟར་བསྟན་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་ནང་ལ་ཡོད་རྒྱུ་ཚོགས་མི་ག་ལ་གང་འཚམ་ཅིག་གིས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་རེད། ཨ་ནི་རྒྱབ་སྐྱོར་དེ་ཡང་གང་ལྟར་ད་སྔར་དང་མ་འདྲ་བའི་གང་ལྟར་ཏིས་ད་ཚད་མཐོ་ཅིག་གང་ལ་སླེབས་ཀྱི་ཡོད་དེ་འདྲའི་གང་ལྟར་རྣམ་འགྱུར་བཟོ་འདྲ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་ད་ལྟ་གནམ་གྲུ་ད་ལྟ་F-16ལབ་མཁན་དེ་ཕར་བཏང་ཡ་ལ་དཀའ་ངལ་དེ་ག་རེ་ལབ་ན། ཨ་ནི་དེ་དཀའ་ངལ་དེ་གཅིག་པ་གཅིག་རྐྱང་ཡང་ཁ་སང་ཉི་མ་ལ་ཟེར་འཇར་མ་ནི་གི་དེ་ལ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟ་མདང་དགོང་ཐོག་ར་ཡང་ད་ལྟ་འཇར་མ་ནི་གི་ཅང་སི་ལོར་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་ད་དེ་འགྲིག་གི་མ་རེད་ལབ་ད་རེད་བ། ཨ་ནི་དེ་གང་ལྟར་དེ་བཏང་ང་ན་ཨ་ནི་ང་ཚོ་གི་ས་མཚམས་དང་འགལ་རྒྱུ་འདྲ་ཆགས་ཀྱི་འདུག་ལབ་ནས་རྡོག་རྡོག་གང་ལྟར་དེ་འདྲ་གི་གང་ལྟར་ཕེ་ད་ཁོ་ཡི་གང་ལྟར་སྡོམ་ཚིག་བཟོ་འདྲ་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་F-16བཏང་ཡ་དེ་ལ་ཨ་ནི་འཇར་མ་ནི་གི་ངོས་ནས་ཡང་དེ་འདྲ་གི་གང་ལྟར་ངོས་ལེན་མེད་པའི་བཟོ་འདྲ་གང་ལྟར་དེ་འདྲ་གི་རྣམ་འགྱུར་ཅིག་ཡོང་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ནའི་མ་རེད། གང་ལྟར་འཇར་མ་ནི་གི་ངོས་ནས་ད་གང་ལྟར་ག་དུས་ཡིན་ན་དང་པོ་དེ་ལ་དེ་འདྲའི་ཁས་ལེན་མེད་པ་ཡིན་ན་ཡང་དེ་འདྲའི་དཀའ་ངལ་ཡོད། ཚུར་ལ་དེ་ནས་གནམ་གྲུ་བཏང་གི་ཡོད་དེ་ཡིན་ན་མཐའ་མ་དེ་ལ་ཁོང་ཚོ་བཏང་གི་ཡོད་རེད་བ། དཔེར་ན་འདི་ཊེང་ཊེང་ད་ཁ་སང་གི་མ་རྙོག་དྲ་ཞེ་པོ་བྱུང་། འཇར་མ་ནི་དཔེ་དེ་ཁས་ལེན་མང་པོ་མ་བྱས་ན་མཐའ་མ་དེ་ལ་ག་ད་གནོན་ཤུགས་ཞེ་པོ་འདྲ་ཅིག་བཏང་སོང་ཨ། འོ་དེ་ནང་ལྟར་གྱི་ཨ་ནི་ད་ད་ལྟ་F-16་ཡིན་ན་རེད། ཡང་མིན་དེ་གནམ་གྲུ་གཞན་པ་ཚོ་བཏང་གི་ཡོད་དང་མེད་ཚོ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ལ་ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དང་འགོ་ནས་ད་ལྟ་ང་ཚོ་འཇར་པན་གྱི་ངོས་ནས་ད་ལྟ་ཡང་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ད་ཚོང་པ་ཆེ་བོ་ཡིན་ན་རེད། ཡང་མིན་དེ་འདྲ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་གང་ལྟར་ད་ཨིན་ཇི་སྐད་དུ་མ་སོང་ན་ཀམ་པ་ནི་ལབ་རེད་བ། འོ་དེ་འདྲ་ཆེ་བོ་ཁ་ཤས་ལ་ཨ་ནི་ཡང་དེ་འདྲ་དཔལ་འབྱོར་གྱི་དེ་ཉེས་པ་ཚོ་ལ་ཤུགས་ཆེ་བོ་ཞིག་བཏང་ཤག་ཤག་རེད་བ། ཨ་ནི་དམིགས་བསལ་དེའི་དཔལ་འབྱོར་ཉེས་པ་བཏང་གི་ཡིན་ན་དེ་འདྲ་གི་ད་ཕེ་གང་ལྟར་དེ་གང་འདྲ་སེ་སླེབས་རེད་ན། ད་དེ་ད་ལྟ་ད་དེང་སང་ཉེ་ཆར་ལ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་དམག་མི་ཚོགས་པ་གཞན་ནང་སོགས་དེ་འདྲ་ཝེག་ནར་ཚོགས་པ་ལབ་རེད། ཡང་དེ་རེད་ཝེག་ནར་གུ་རུབ་ལབ་མཁན་རེད་བ། འོ་དེའི་གང་ལྟར་ཚོགས་པ་དེ་ལ་དཔལ་འབྱོར་གྱི་ཉེས་པ་ཅིག་ཨ་རིས་བཏང་སོང་ང་། ད་བཏང་རེད་བ། འོ་དེ་བཏང་ཚར་རྗེས་ད་ག་རང་ལ་ཨ་ནི་འཇར་པན་གྱི་ངོས་ནས་ཡང་ད་གང་ལྟར་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་འཇར་པན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ད་ལི་ད་ལྟ་ང་ཚོ་ག་རེ་ཟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འགྲོ་བྱས་ཕར་ད་ལྟ་དེ་ག་རེ་ཟ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་མཁན་ག་ད་ཨེ་ཤི་ཡའི་ནང་ནས་གཅིག་འཇར་པན་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ཕལ་ཆེར་སིང་ག་པུར་ཆགས་རེད་བ། འོ་ཁོང་ཚོ་གཉིས་ཀྱི་བར་ད་ཨོ་སི་ཀྲི་ལི་ཡ་རེད་བ། འོ་ཁོང་ཚོ་ཡི་གང་ལྟར་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་མཉམ་དུ་གང་ལྟར་དཔུང་བཟོ་འདྲ་བསྒྲིགས་བྱས་ཨ་ནི་ཕར་དེ་ལ་དཔལ་འབྱོར་ཉེས་པ་བཏང་མཁན་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་འཇར་པན་འདྲ་བོ་ཆ་བཞག་ན་ད་ལྟ་G7་གི་དེ་རིགས་ཚོགས་པ་ནང་ལ་རེད་བ། ཨ་ནི་G7་གི་ངོས་ནས་གང་ལྟར་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ད་དཔལ་འབྱོར་ཉེས་པ་རེད། ཡང་མིན་ད་ལྟ་ར་ཤི་ཡའི་སྣུམ་དང་ཚོ་ལ་གང་ལྟར་ད་དཔལ་འབྱོར་གྱི་ཉེས་པ་མང་པོ་ཞེ་པོ་ཞིག་བཏང་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་འཇར་པན་དེ་ན་ཚིག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་འཇར་པན་གྱི་ངོས་ནས་དེ་འདྲའི་དཔལ་འབྱོར་ཉེས་པ་འདྲ་བོ་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་འཇར་པན་གྱི་ཡང་བཏང་གི་གནད་འགག་ཅིག་གོ་བ་བྱས་ལ་ན་ཨ་ནི་ཡང་འཇར་པན་དང་ད་ལྟ་ཡང་དེ་ག་རེ་ཟ་དེ་ང་ཚོ་ར་ཤི་ཡ་གཉིས་བར་ཡང་དེ་འདྲའི་ས་མཚམས་ཀྱི་དེ་འདྲའི་དཀའ་ངལ་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཆ་བཞག་ན་གླིང་ཕྲན་ཁ་ཤས་ལ་རྙོག་དྲ་ཡོད་རེད་བ། དཔེར་ན་དེ་གླིང་ཕྲན་དེ་ཚོ་འཇར་པན་གྱི་ཡིན་ཀུ་རིན་ད་ལྟ་ང་ཚོ་ག་རེ་གླིང་ཕྲན་མིང་ལ་ག་རེ་ཟེར་ན། ཀུ་རིལ་གླིང་ཕྲན་ཡང་མིན་ན་ཀུ་རིལ་ཨའི་ལན་ལབ་མཁན་དེ་འདྲའི་གི་གླིང་ཕྲན་ཁ་ཤས་ཤིག་ཡོད་རེད་བ། འོ་དེའི་གླིང་ཕྲན་དེ་ཚོ་དམག་ཆེན་གཉིས་པ་གི་སྔོན་ལ་ང་ཚོ་འཇར་པན་གྱི་ཡིན་ལབ་ཀྱི་རེད་བ། ཡིན་ན་དམག་ཆེན་གཉིས་པ་གི་རྗེས་ལ་དེ་འདྲ་ད་ར་ཤི་ཡ་ལ་ཐོབ་ཀྱི་རེད་བ། འོ་དེ་འདྲའི་གང་ལྟར་ཁོ་གཉིས་རྙོག་དྲ་ཞིག་ཡོད་རེད། ཨ་ནི་དེ་མཉམ་དུ་དམིགས་བསལ་ད་དེང་ད་ད་ལྟ་རང་གི་དེར་འཛམ་གླིང་ཆབ་སྲིད་ཀྱི་འཕོ་འགྱུར་ཅིག་ལ་བརྟེན་རྗེས་ཨ་ནི་ད་ལྟ་རྒྱ་ནག་དང་ར་ཤི་ཡ་གཉིས་དེ་ཞེ་པོ་ཞིག་ཉེ་བོ་ཆགས་ཡོད། ཨ་ནི་ཁོ་གཉིས་ཉེ་བོ་ཆགས་པ་ཙམ་མ་ཟད་ཨ་ནི་ཁོ་གཉིས་གང་ལྟར་དེ་འདྲའི་ད་ཉི་མ་ཉི་མ་ལ་དམག་སྦྱོང་ཤུགས་ཆེ་བོ་བྱེད་དུས་ཨ་ནི་རྦད་དེ་ད་ལྟ་འཇར་པན་གྱི་མཚོ་དེ་ཚོ་ལ་ཉེ་བོ་ཞེ་པོ་གང་ལྟར་ཡོང་བ་དེ་འདྲའི་གང་ལྟར་ད་ལྟའི་ཆར་རྣམ་འགྱུར་ཞིག་བསྟན་བསྡད་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་འཇར་པན་གྱི་སྡོམ་རྩིས་ཀྱི་ཡིན་ན་ཡང་དེ་འདྲའི་གང་ལྟར་ཕེ་ཡིན་ན་ལ་ད་ཕྱོགས་བསྡོམས་བཟོ་འདྲ་བྱས་རྗེས་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་འཇར་པན་གྱི་ངོས་ནས་དེ་འདྲའི་ད་ཕར་ར་ཤི་ཡ་ལ་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཏང་ཡ་འདྲ་ཅིག་ཆགས་ཤག་རེད་བ། ད་ཡིན་ན་དེ་དཔལ་འབྱོར་ཉེས་པ་བཏང་ང་ནང་ལྟར་གྱི་ཡང་དེ་ལ་གཞིགས་པའི་ཨ་ནི་ར་ཤི་ཡའི་ངོས་ནས་དེ་ལ་ཚུར་དེ་འདྲའི་ཡ་ལན་བཟོ་འདྲ་ཡིན་ན་ཡང་དེ་ལ་ལན་བཟོ་འདྲ་གལ་ད་ད་ལྟ་བར་དུ་བརྒྱབ་ཡོད་པའི་དེ་འདྲའི་གལ་ཅིག་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་ཐོ་རངས་ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཚེས་ད་ལྟ་ང་ཚོ་ད་26 27་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲའི་མཁའ་དམག་གི་དམག་དཔོན་གལ་ཆེ་བ་ད་ལྟ་ཁོ་རང་གི་མིང་ལ་མག་ད་ལྟ་དེ་ལ་ཡོད་དོ་མག་མི་ལན་ཧན་ཏར་ལབ་བསྡད་འདུག་བ། འོ་ཁོ་རང་གི་ངོས་ནས་ཨ་ནི་ད་ག་ད་མ་འོངས་པ་ད་ལྟ་རྒྱ་ནག་དང་ཨ་ནི་ག་ད་ཨ་རི་གཉིས་བར་ལ་ཨ་ནི་ག་ད་ཐའེ་ཝན་གྱི་དེར་རྙོག་དྲ་ཅིག་ལ་བརྟེན་རྗེས་ཨ་ནི་དམག་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་ཡོད་རེད་ཟེར་ག་དེ་རིགས་ཀྱི་ཚོད་དཔག་གི་བཟོ་འདྲ་ཡིན་ན་ཡང་དེ་རིགས་ཀྱི་ག་ད་ཕེ་ཁོ་རིགས་ད་ཁ་ལོ། བསམ་ཚུལ་བཟོ་འདྲ་ཞིག་བཤད་རེད་བ། ཨ་ནི་དམིགས་བསལ་ད་ཁོ་ཡིས་འདི་ག་འདྲ་བཤད་ལབ་ན། ཨ་ནི་ད་གང་ལྟར། ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་2024་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཐའེ་ཝན་གྱི་ནང་ལ་ད་ལྟ་ཐའེ་ཝན་སྲིད་འཛིན་གྱི་དེར་འོས་བསྡུ་དེ་སླེབས་ཀྱི་རེད་བ། འོ་དེ་གི་སྲིད་འཛིན་གྱི་འོས་བསྡུ་དེ་གང་ལྟར་གོ་སྐབས་ཡིན་ན་རེད། ཡང་མིན་དེའི་གང་ལྟར་ཕེ་འགྱུར་བ་དེ་གང་ལྟར་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་གོ་སྐབས་བཟོ་གང་ལྟར་དེ་དཔེ་དེ་གོ་སྐབས་བཟོ་བྱས་ལེན་རྗེས་ཨ་ནི་གང་ལྟར་ཐའེ་ཝན་ལ་དེ་འདྲའི་བཙན་འཛུལ་བྱེད་ཡས་ཀྱི་དེར་ཉེན་ཁ་ཞིག་100%་ཡོད་རེད་ཟེར་གང་ལྟར་ཁོ་རང་གི་དེ་རིགས་ཀྱི་ཕེ་ཚོད་བགམ་འདྲ་བྱས་རེད་བ། ཨ་ནི་ཚོད་བགམ་བྱས་པ་ཙམ་མ་ཟད་ཨ་ནི་ཁོ་རང་གི་གང་ལྟར་དེ་འདྲའི་ཨ་རི་གི་དེ་འདྲའི་མཁའ་དམག་ཡིན་ནའང་རེད། ཡང་མིན་དེ་འདྲའི་ཨ་རི་གི་མཚོ་དམག་དེ་ཚོ་ལ་ཨ་ནི་རྦད་དེ་དེ་འདྲའི་གི་ད་ལྟ་རང་ནས་གང་ལྟར་གྲ་སྒྲིག་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ད་ཕེ་ཉེན་བརྡ་བཟོ་འདྲ་ཞིག་ཁོ་རང་གིས་བཏང་དེ་རེད་བ། ཨ་ནི་དམིགས་བསལ་ཁོ་རང་གིས་ད་ཉེན་བརྡ་དེ་ག་འདྲ་བཏང་ལབ་ན་ཨ་ནི་ཡག་ཤོས་བྱུང་ན་ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་ཚུར་ཐའེ་ཝན་ལ་དཔུང་འཇུག་བྱས་ཏེ་ཨ་ནི་བཀག་ཐུབ་པ་བྱུང་ལབ་རེད་བ། ཨ་ནི་ད་དུང་བཀག་ཐུབ་པ་ག་འདྲ་ལབ་ཟེར་ན་ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་མགོ་ཚོས་ཀྱི་ག་རེ་མགོ་ཚོས་ལབ་ན་ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱས་པ་ན་ཨ་ནི་མཐའ་མ་དེ་ལ་ཨ་ནི་མྱོང་མཁན་དེ་ཨ་ནི་རྒྱ་ནག་ཁོ་རང་མ་གཏོགས་ཨ་ནི་ཁོ་རང་གི་བསམ་པ་ནང་ལ་འདིར་འཆར་གཞི་དང་དམིགས་ཡུལ་དེ་འགྲུབ་ཀྱི་མེད་པ་ཧ་གོ་ཐུབ་པ་ཅིག་བྱེད་དགོས་རེད་ཟེར་ག་དེ་འདྲའི་གང་ལྟར་ད། ཨ་རིའི་དམག་དཔོན་དེ་བཤད་རེད་བ། ཨ་ནི་གལ་སྲིད་དེ་འདྲ་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ད་མཐའ་མ་དེ་ལ་དམག་ཤོར་ཡ་ན་ཨ་ནི་རྒྱ་ནག་ཕམ་པ་ཞིག་གང་ལྟར་ང་ཚོ་ཨ་རིའི་དམག་མི་ངོས་ནས་བྱེད་དགོས་རེད་ཟེར་ག་ད་དེ་འདྲ་གི་ད་ཁོ་རང་གི་ཕེ་ཁ་རོ་ང་ཚོ་གི་དེ་འདྲ་གི་བསམ་ཚུལ་ཚོ་བཤད་རེད་བ། ཨ་ནི་བསམ་ཚུལ་བཤད་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་རང་ནས་ཨ་ནི་ད་ལྟ་ང་ཚོ་ཨ་རིའི་མཁའ་དམག་དང་ཨ་ནི་ད་ལྟ་ཨ་རི་གི་མཚོ་དམག་གི་ངོས་ནས་ད་དམག་རྒྱག་ཆོག་ཆོག་གི་གྲ་སྒྲིག་བྱེད་དགོས་རེད། རེད་བ། ང་ཚོ་དབྱིན་ཇིའི་སྐད་དུ་མ་སོང་ན་ཨོ་པ་རེ་ཤན་ག་རེ་ག་རེ་བཏང་གི་འདུག་ད་བྱེད་ར། ཨོ་པ་རེ་ཤན་ལབ་ཡོད་སྐབས་སུ་སྦྱོང་བརྡར་ག་རེ་ག་རེ་བྱེད་འདུག་ཟེར་བ། ཨ་ནི་དེ་སྦྱོང་བརྡར་བྱེད་དེ་ནང་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱས་པ་ན། ཨ་ནི་དེ་དཔུང་འཇུག་བྱེད་སྐབས་སུ་ཨ་ནི་ཁོང་ཚོ་གི་དཔུང་འཇུག་བྱེད་ཀྱི་འཆར་གཞི་དེ་ག་འདྲ་ཞིག་བཏིང་ཡོང་གི་རེད། ཨ་ནི་ཁོང་ཚོ་གི་བཙན་འཛུལ་དེ་ག་འདྲ་བྱེད་ཡིན་ཟེར་བ། འོ་དེ་ལ་གཞིགས་པའི་ཨ་ནི་ང་ཚོ་ཨ་རི་གི་མཁའ་དམག་དང་མཚོ་དམག་གཉིས་ཀྱི་ངོས་ནས་ཡང་ད་དེ་དང་གཞིགས་པའི་དེ་བཀག་ཡ་ལ་ག་འདྲ་འདྲ་བོ་བྱེད་དགོས་འདུག་ལབ་ནི་དེ་འདྲའི་གང་ལྟར་ཁོ་རང་གི་ད་བསམ་ཚུལ་བཤད་ཡིན་ན་ཡང་དེ་འདྲའི་ཁོ་རང་གི་ད་གང་ལྟར་ཕེ་ལམ་སྟོན་བཟོ་འདྲ་ཅིག་གང་ལྟར་བྱས་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་གང་ལྟར་ག་རེ་ཟེར་ང་ཚོ་འདི་ཨ་རི་གི་དེ་འདྲ་དམག་དཔོན་གལ་ཆེ་བ་དེ་འདྲ་གི་ད་གང་ལྟར་ཕེ་བསམ་ཚུལ་བཟོ་འདྲ་ཞིག་བཤད་ཡོད་རེད་བ། ཨ་ནི་དམིགས་བསལ་ད་ཁོ་རང་གི་བསམ་ཚུལ་བཤད་པ་ནང་ལྟར་གི་ཁོ་རང་གི་རྒྱུ་མཚན་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ཨ་ནི་ད་ལྟ་ང་ཚོ་2024་གི་དེ་འདྲ་ཐའེ་ཝན་གི་སྲིད་འཛིན་གི་དེ་ད་ང་ཚོ་འོས་བསྡུ་དེ་ལ་གང་ལྟར་ཁོ་རང་གི་གཞི་བཞག་འདུག་བ། ཨ་ནི་ད་དེ་གཞི་བཞག་ཡ་ད་དེ་ཡང་གལ་ཆེ་བོ་ཆགས་འདུག་བ། ད་དེ་གལ་ཆེ་བོ་ག་རེ་ཆགས་ལབ་ན། ཨ་ནི་ད་གང་ལྟར་ད་ལྟ་བར་དུ་ལོ་ཡང་མིན་ད་ང་ཚོ་ལོ་ད་ག་ལོ་ག་ལ་གང་འཚམ་ཞིག་རིང་ལ་ཨ་ནི་ཐའེ་ཝན་དེ་ཨ་ནི་ད་ལྟ་ཐའེ་ཝན་དམངས་གཙོ་ཚོགས་པ་གི་ངོས་ནས་ཟིན་བསྡད་རེད་བ། ད་ལྟ་ང་ཚོ་DPP་ལབ་དུས་ད་ལྟ་Taiwan Democratic Progress Party་ལབ་མཁན་དེ་དེ་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡོང་བཞིན་པའི་2024་གི་འོས་བསྡུ་ནང་ལ་ཨ་ནི་ཐའེ་ཝན་དེ་ད་ལྟ་དམངས་གཙོ་ཚོགས་པ་ལ་ཐོབ་ཡ་ཡིན་པའི་དེ་འདྲ་གི་ད་ཕེ་དེ་གཏན་འཁེལ་དེ་ར་གལ་ཡོད་མ་རེད་བ། ད་དེ་གཏན་འཁེལ་མེད་པའི་གནད་འགག་དེ་ག་རེ་ཟེར་ན། ད་དེ་ན་ནིང་ད་ལྟ་ང་ཚོ་ཐའེ་ཝན་གྱི་ནང་ལ་དེ་འདྲ་ང་ཚོ་ས་ཁུལ་ཁ་ཤས་དེ་འདྲ་གི་འོས་བསྡུ་ཅིག་བྱས་རེད་བ། ཨ་ནི་དེ་འོས་བསྡུ་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ཐའེ་ཝན་དམངས་གཙོ་ཚོགས་པ་དཔེ་ཞེ་ན་ཚོ་ཤོར་ཡོད་ད་འོས་བསྡུ་རེད་བ། ད་དེ་ཡང་རྡོག་རྡོག་སུ་ལ་ཤོར་ལབ་ན་ཨ་ནི་ཕར་ཕྱོགས་ད་ལྟ་ཕྱོགས་འགལ་ཚོགས་པ་གོ་མིན་ཏང་ལ་ཤོར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་2024་གི་ཐའེ་ཝན་གྱི་དེ་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་ཡང་ཨ་ནི་ད་གོ་མིན་ཏང་གི་ཚོགས་པ་དེ་ཐོབ་པའི་གི་ཉེན་ཁ་ཡོད་ལ་རེད་བ། ཨ་ནི་དཔེར་ན་ཉེན་ཁ་ཡོད་དང་མེད་དེ་མདང་དགོང་དེ་བ་རང་ད་ལྟ་སྤྱི་ཟླ་དང་པོ་གི་ཚེས་26་27་ཚོ་ནང་ལ་ཨ་ནི་ཐའེ་ཝན་གྱི་ནང་ལ་ཨ་ནི་ད་ལྟ་ཐའེ་ཝན་གྱི་དེ་སྲིད་བློན་གསར་བ་ཞིག་བདམས་ཡོད་རེད་བ། ཨ་ནི་ཡང་སྲིད་བློན་ལབ་མ་ངས་སྲིད་འཛིན་ལབ་མེད་ད། སྲིད་འཛིན་ད་ཚའེ་ཡིན་ཝེན་མོ་རང་ད་ལྟ་ཆགས་བསྡད་རེད་བ། ཨ་ནི་ཚའེ་ཡིན་ཝེན་ངོས་ནས་ཨ་ནི་སྲིད་བློན་གསར་བ་ཞིག་བདམས་ཡོད་རེད་བ། ཨ་ནི་སྲིད་བློན་གསར་བ་བདམས་པ་ཙམ་མ་ཟད་ཨ་ནི་ད་ལྟ་རང་གི་ད་ལྟ་ཐའེ་ཝན་གྱི་ད་ལྟ་གཞུང་དེ་དག་ག་ལ་སྲིད་འཛིན་ཚའེ་ཡིན་ཝེན་འོག་ལ་ཡོད་རྒྱུ་དེ་རིགས་བཀའ་བློན་ཚོ་ཚང་མ་མགོ་ནས་འགྱུར་བ་ཞིག་བཏང་ཡོད་དེ་རིགས་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ད་དེ་འགྱུར་བ་བཏང་གི་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་2024་གི་འོས་བསྡུ་དེ་ནང་ལ་གང་ལྟར་ད་འོས་ཤོག་དེ་ཐོབ་ཐུབ་པ་བྱེད་དགོས་ལ་ད་ལྟ་གྲ་སྒྲིག་བྱེད་དགོས་རེད་བ། འོ་དེ་འདྲའི་གནད་འགག་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་དེ་འདྲ་གི་ད་གང་ལྟར་ཐའེ་ཝན་གྱི་དེ་རིགས་ད་ང་ཚོ་ཁ་ལོ་ད་ཕི་ད་བཀའ་བློན་གྱི་ཡིན་ན་ཡང་མིན་ན་གཞུང་གི་དེ་རིགས་ད་དཔོན་རིགས་དེ་ནང་དེ་འདྲ་གི་ད་མགོ་ནས་ཅིག་འགྱུར་བ་བཏང་དེ་གྲ་སྒྲིག་བྱེད་ཡོད་རེད་བ། ཨ་ནི་དཔེར་ན་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་ཐོག་ཏུ་གདམ་རྒྱུ་གི་ད་ལྟ་ཐའེ་ཝན་གྱི་སྲིད་བློན་དེ་འདྲ་བོ་ཆ་བཞག་ན་ཨ་ནི་རྒྱ་ནག་ལ་དཔེ་ཤུགས་ཆེ་བོ་མ་དགའ་མཁན་རེད་བ། ཨ་ནི་རྒྱ་ནག་ལ་ཞེ་པོ་ངོ་རྒོལ་བྱེད་མཁན་དེ་འདྲ་གི་སྲིད་བློན་ཅིག་ཡིན་ལ་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ཐའེ་ཝན་གྱི་ད་ལྟ་གི་དམངས་གཙོ་ཚོགས་པ་གི་ངོས་ནས་གང་ལྟར་གྲ་སྒྲིག་དེ་བྱེད་དེ་རེད་བ། འོ་དེ་གྲ་སྒྲིག་བྱས་པ་ནང་ལྟར་གྱི་གལ་སྲིད་2024་ནང་ལ་མ་ཐོབ་པ་ཡིན་ན་ཨ་ནི་གོ་མིན་ཏང་གིས་ཟིན་པ་ན་ཨ་ནི་དེ་དཀའ་ངལ་ག་རེ་ཆགས་ཟེར་ན། ཨ་ནི་གོ་མིན་ཏང་གི་ཆབ་སྲིད་ཀྱི་ཚོགས་པ་འདྲ་བོ་དེ་ལོ་རྒྱུས་ཀྱི་སྒང་ཏིག་ཕར་རྒྱ་ནག་ལ་ཉེ་བོ་ཡོད་རྒྱུ་དེ་འདྲ་གི་ཆབ་སྲིད་ཚོགས་པ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གོ་སྐབས་དེ་རྒྱ་ནག་གིས་ལེན་གྱི་ཉེན་ཁ་ཡོད་རེད་ཟེར་ག་ད་ཁོ་རང་གིས་བཤད་བསྡད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་ཟེར་ག་ད་དེ་འདྲའི་གི་ད་ག་ད་ཕེ་གཏམ་བཤད་འདྲ་བོ་ཞིག་བྱེད་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ག་ཚོད་ད་ལྟ་འདི་ཨ་རིའི་ངོས་ནས་ད་ལྟ་ནས་གྲ་སྒྲིག་བྱས་པ་ཙམ་མ་ཟད་ད་ལྟ་རང་ནས་ག་ད་ཨ་རིའི་ངོས་ནས་ད་ག་ད་རྒྱ་ནག་གི་འགྲམ་དེ་ཚོ་ལ་ག་ད་དེ་འདྲ་ཨ་རི་གི་དེ་འདྲ་ད་ང་ཚོ་དམག་གི་གནམ་གྲུ་ཞེད་སྣང་ཚ་པོ་འདུག་ག་ད་ཉི་མ་ཉི་མ་ལ་དམག་སྦྱོང་བྱེད་ད་ཉི་མ་ཉི་མ་ཕྱིར་འགྲོ་ཡ་རེད་བ། ད་དེ་རྡོག་རྡོག་ཕྱི་རེ་དང་ཕྱིར་དམག་སྦྱོང་བྱེད་ཀྱི་རྡོག་རྡོག་དེ་སྡིགས་ར་དེ་ཕར་རྒྱ་ནག་ལ་སྤྲད་བསྡད་རེད་བ། དཔེར་ན་ཆ་བཞག་པ་ན་མདང་དགོང་ཐོག་རང་ད་ལྟ་སྤྱི་ཟླ་དང་པོ་གི་ཚེས་26་27་ཚོ་ནང་ལ་ཨ་ནི་ད་ད་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ནང་ལ་ཨ་ནི་ད་ད་ཨ་རི་གི་དེ་འདྲ་ད་ང་ཚོ་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ད་ཆེ་ཤོས་འདྲ་བོ་ཅིག་ད་ལྟ་མིང་ལ་ག་ལབ་སོང་ན་ད་ལྟ་ང་ཚོ་ནི་མིད་ལབ་ཡི་རེད་བ། ད་ལྟ་ང་ཚོ་ཨིན་ཇི་སྐད་ལ་ཤོད་ན་US aircraft carrier ད་ནི་མིད་ལབ་མཁན་རེད་བ། འོ་དེ་གནམ་ག་ད་གྲུ་གཟིངས་ཆེ་བོ་དེ་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནང་སླེབས་བསྡད་ཡོད་རེད་བ། ཨ་ནི་སླེབས་བསྡད་པ་ཙམ་མ་ཟད་ཉི་མ་ཉི་མ་ལ་ཨ་ནི་དེ་གི་མཚོ་དེ་འགྲམ་དེ་ཚོ་ལ་ད་ག་ད་དམག་སྦྱོང་ཞེ་པོ་བྱེད་བསྡད་ཡོད་རེད་བ། ཨ་ནི་ད་དེ་ཨ་རི་གི་བྱེད་ཀྱི་གནད་འགག་ག་པར་ཐུག་ལབ་ན། ཨ་ནི་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ལབ་མཁན་དེ་ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་ག་རེ་བཤད་རེད་ཟེར་ན། ཨ་ནི་ད་དེ་གང་ལྟར་ལོ་རྒྱུས་སྒང་ནས་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ང་ཚོ་རྒྱ་ནག་ལ་བདག་གི་ཡིན་ཟེར་གང་ལྟར་ཁོང་ཚོས་དེ་འདྲའི་གང་ལྟར་བས་གང་ལྟར་ད་ང་ཚོ་ཡི་འགྲེལ་བཤད་སོགས་རྒྱབ་ཀྱི་ཡོད་རེད་བ། ཨ་ནི་རྒྱ་ནག་གིས་དེ་འདྲའི་འགྲེལ་བཤད་ཅིག་རྒྱག་གི་ཡོད་པ་ན་གང་ལྟར་ད་ལྟ་རྒྱལ་སྤྱིའི་གི་སྒང་ནས་ཡིན་ནའང་རེད། ཡང་མིན་ན་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་གི་དེ་ད་ང་ཚོ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་ལྷོ་རྒྱ་ནག་རྒྱ་མཚོ་ལབ་མཁན་དེ་ཁོ་རྒྱལ་སྤྱིའི་གི་འགྲོ་ལམ་ཅིག་མ་གཏོགས་ཨ་ནི་ཁོ་རྒྱལ་ཁབ་ལོགས་ཀ་ཞིག་ལ་གས་ཐོབ་རྒྱུ་དེ་གས་མ་རེད་ལབ་རེད་བ། ཨ་ནི་དམིགས་བསལ་ཡང་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ལབ་ཡི་སྐབས་སུ་ཡང་ནི་ཁ་ཤས་སེམས་ནང་ག་རེ་སླེབས་ཟེར་ན་ཡང་འོ་ད་ཕལ་ཆེར་དེ་རྒྱ་ནག་གི་རྒྱ་མཚོ་རེད་བསམ་གི་ཡོད་རེད་དེ། ཡིན་ན་དེ་དངོས་གནས་སུ་དེ་རྩ་བ་ཉིད་ནས་མ་རེད། ཨ་ནི་དམིགས་བསལ་ད་ལྷོ་རྒྱ་ནག་རྒྱ་མཚོ་ལབ་མཁན་གྱི་མིང་དེ་བཏགས་མཁན་ཡང་རྒྱ་ནག་གས་ཆགས་ཀྱི་ཡོད་མ་རེད། དེ་མིང་དེ་དཔེ་སྔོན་མ་ཕལ་ཆེར་ད་ལྟ་པོར་ཅུ་གལ་དང་དེ་ཚོ་ད་ང་ཚོ་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ད་ལྟ་ཨེ་ཤི་ཡའི་ནང་ལ་གང་ལྟར་ད་ཞེ་པོ་ཅིག་གང་ལྟར་ད་མི་སེར་སྤེལ་ལུགས་ཀྱི་དེ་འདྲ་གི་ད་ཁོ་ཚོ་གི་སྲིད་ཇུས་ཞེ་པོ་ཟིན་མེད་རེད་བ། འོ་དེའི་སྐབས་སུ་ཁོ་ཚོ་གི་ངོས་ནས་རྒྱ་ནག་དེ་ཚོ་འཛིན་སྐྱོང་བྱས་ཡིན་ན་ཡང་མིན་དེ་ཚོ་སྟབས་བདེ་བོ་ཡོང་བ་ཞིག་ཏུ་དེ་འདྲ་གི་མིང་བཏགས་རྒྱུ་ཅིག་ཆགས་བསྡད་མ་གཏོགས་ཨ་ནི་རྒྱ་ནག་གི་ལོགས་ཀ་བཏགས་རྒྱུ་གས་ཆགས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ད་གང་ལྟར་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ང་ཚོ་བདག་གི་ཡིན་ལབ་མཁན་དེ་ཁོ་རྒྱལ་སྤྱི་གི་ཁས་ལེན་བྱེད་ཀྱི་མེད་པ་རེད་བ། ཨ་ནི་རྒྱལ་སྤྱི་གི་ཁས་ལེན་མ་བྱས་པ་ཙམ་མ་ཟད་ཨ་ནི་དེ་གང་ལྟར་ ཕ་གིར་ད་ལྟ་ཡོད་རྒྱུ་གི་ད་ལྟ་ས་ཁུལ་ད་ག་རང་ལ་ཡོད་རྒྱུ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན་ཧྥི་ལི་པིན་འདྲ་བོ་རེད། ཝེ་ཏི་ནམ་རེད། ད་ཐའེ་ཝན་རེད། སིང་ག་ད་དེ་མ་ལེ་ཤི་ཡ་དེ་ཚོ་མང་པོ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་ཁོང་ཚོ་གི་ཁས་ལེན་མ་བྱས་པ་ནང་ལྟར་གྱི་ཨ་ནི་ཁོང་ཚོ་ཁས་ལེན་ཕར་རྒྱ་ནག་ལ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་དམག་དང་ག་ཅི་དང་རྒྱ་ནག་ཤུགས་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་ང་ཚོ་ཨིན་ཇི་སྐད་དང་པོ་ལི་ཊི་ཀལ་ཡིན་ན་རེད། ཡང་མ་ཆབ་སྲིད་གང་བཤད་པ་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཁོང་ཚོ་གི་ཚབ་བྱས་བྱས་ཨ་ནི་ཕ་གི་ནང་ལ་ད་རྒྱ་ནག་བཀག་ག་སླེབས་ཡོད་རེད། རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་འདྲ་བོ་ཆ་བཞག་པ་ན་ཨ་ནི་རྦད་དེ་ད་ཁོ་རྒྱལ་སྤྱི་ལ་ཐད་ཀར་ཙམ་མ་ཟད་ཨ་ནི་དེ་འཛམ་གླིང་གི་ཚོང་གི་རྦད་དེ་ལམ་པ་གལ་ཆེ་ཤོས་ཆགས་ཀྱི་ཡོད། ད་རྡོག་རྡོག་བཤད་ན་འཛམ་གླིང་གི་དེ་རིང་ཚོང་གི་ད་ང་ཚོ་30%་40%ཚང་མ་དེ་ནས་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཚོང་ལམ་གལ་ཆེ་ཤོས་ཚང་མ་རྒྱ་ནག་ལ་བདག་ཡིན་ན་ཨ་ནི་ད་དཀའ་ལས་ཞེ་པོ་ཆགས་སོང་སོང་བ། ད་ཨ་ནི་དམིགས་བསལ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་འཇར་པན་དང་ལྷོ་ཀོ་རི་ཡ་དེ་ཞེ་པོ་མྱངས་ཚར་འདུག་ཨ་ནི་ཁོ་ཚོ་ཡི་ད་རྦད་དེ་ཅ་ལག་མང་པོ་ཞིག་ད་ལྟ་ཡུ་རོབ་ནས་དབོར་གྱི་ཡིན་ན་རེད། ཁ་ཆེ་ལུང་པ་ནས་དབོར་གྱི་ཡིན་ན་རེད། རྒྱ་གར་ནས་དབོར་གྱི་ཡིན་ན་ག་ད་ཚང་མ་དེ་ལམ་པ་བརྒྱུད་འགྲོ་ཡོད་རེད་བ། ཨ་ནི་དེ་ག་ཚོད་རྒྱ་ནག་ལ་བདག་ཡིན་ན་ཨ་ནི་ལྕགས་སྲིན་པོ་ཆགས་སོང་། ཨ་ནི་ད་དེ་ཡང་དེ་ལམ་པ་བརྒྱུད་འགྲོ་བྱུང་ན་ཡང་དེ་ཁྲལ་སྤྲད་མཁན་དང་དེ་རྙོག་དྲ་ཡོང་སྲིད་རེད་བ། འོ་དེ་དཀའ་ངལ་དེ་མ་ཡོང་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རིའི་གི་ངོས་ནས་དེ་འདྲ་ཅིག་གང་ལྟར་བྱས་ཡོད་འདུག་བ། ཨ་ནི་དམིགས་བསལ་དེ་གི་བྱས་དེ་ལ་ད་ལྟ་ཧྥི་ལི་པིན་རེད། ཨ་ནི་ད་ལྟ་འཇར་པན་དང་ལྷོ་ཀོ་རི་ཡ་ཁོང་ཚོའི་ངོས་ནས་དེ་ལ་རྒྱབ་སྐྱོར་ཡོད་མདོག་མདོག་གང་ལྟར་དེ་རྣམ་འགྱུར་ཞིག་ད་ལྟའི་ཆ་ལ་བསྟན་བསྡད་ཡོད་རེད་བ། ཨ་ནི་ད་དེ་ཡང་བསྟན་མཁན་དེ་ཁོ་རང་ཚོ་ཁེ་བཟང་དང་གང་ལྟར་དེ་ཚོ་བྱེད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཕ་གིར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་པོ་དེ་ཨ་ནི་ད་ལྟ་ང་ཚོ་ཤར་ཨེ་ཤི་ཡའི་ནང་ལ་ཡིན་ན་རེད། ཡང་མ་ནི་ད་ལྟ་ང་ཚོ་ད་ལྷོ་རྒྱ་ནག་རྒྱ་མཚོ་ཡིན་ན་རེད། ཡང་མ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོང་བསྡད་ཀྱི་རེད་བ། ད་ཡིན་ན་ངའི་གནས་ཚུལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་འཛིང་ང་ནང་ལྟར་དེ་ག་དུས་ཡོང་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་དེ་རིང་བར་ཆད་ད་ལྟ་ང་ཚོ་ད་ད་ལྟ་རྒྱ་ནག་དང་ད་ལྟ་ཐའེ་ཝན་དང་ད་ལྟ་ཨ་རི་ཁོ་ཚོ་ཟིང་གི་རྙོག་དྲ་དེ་སྐོར་ལ་དེ་འདྲ་རོགས་ཅིག་ཆགས་བསྡད་རེད་བ། དེ་བྱས་ད་དེ་མཉམ་དུ་ང་དེ་ལ་དེ་རིང་དེ་ལ་ཐ་མ་དེ་ལ་སྐད་ཆ་ཅིག་ག་རེ་བཤད་སྙིང་བྲོ་སོང་ལབ་ན། ད་དེ་སྤྱིར་བཏང་དེ་ད་ང་དེང་སང་ད་ག་ལོ་ད་སྤྱིར་བཏང་དེ་ད་ངའི་བརྙན་ཐུང་མང་ཆེ་བ་ཞིག་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་སྐོར་ལ་ཅིག་བཤད་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་སྤྱིར་བཏང་ད་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ད་དེ་མཉམ་སྤྱིར་བཏང་གནད་དོན་ཁ་ཤས་ནང་ག་ད་ཉི་མ་ཉི་མ་ལ་ག་ད་མཉམ་དུ་བཤད་ཐབས་ཤེས་བྱེད་བསྡད་ཡོད་རེད་བ། ད་ཡིན་ན་ང་དེ་རིང་འདི་ལ་ག་ད་ང་རང་གི་བསམ་ཚུལ་ཚོ་ལ་ག་རེ་བཤད་སྙིང་བྲོ་སོང་ལབ་ན། ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་འདི་ལ་འཛམ་གླིང་གི་ནང་ལ་ད་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཙམ་མ་ཡིན་པ་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་མིན་ན་དཔལ་འབྱོར་གྱི་འཕོ་འགྱུར། ཡང་མིན་ན་གང་ལྟར་ད་ས་ཁུལ་ཆབ་སྲིད་དང་དེ་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ཉི་མ་ཉི་མ་ལ་ཡོང་བསྡད་ཀྱི་རེད་བ། ཨ་ནི་ཡོང་བསྡད་པ་ཙམ་མ་ཟད་ཨ་ནི་དེ་ཡི་གང་ལྟར་ད་གནད་དོན་མང་པོ་ཞེ་པོ་ཅིག་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་རང་འདྲ་བོ་ཆ་བཞག་ན་ཨ་ནི་དེའི་གནད་དོན་དེ་ཚོ་སྒང་ལ་སྐད་ཆ་བཤད་ཡས་ཀྱི་འདོད་པ་100%ཡོད་རེད་བ། ཨ་ནི་འདོད་པ་ཡོད་པ་ཙམ་མ་ཟད་ཨ་ནི་འདི་བཤད་བྱས་ག་ད་ངའི་བརྙན་ཐུང་ལྟ་མཁན་ལ་ཕན་ཐོགས་ཀྱི་ཡོད་པ་དེ་100%་100%ངས་ཧ་གོ་ཡི་འདུག་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་རྡོག་རྡོག་ད་ངས་སྐད་ཆ་ག་རེ་བཤད་ལབ་ན། ད་ད་ལྟ་ངས་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་བཤད་དེ་མཉམ་དུ་གནད་དོན་གསུམ་བཞི་དེར་ཚུར་མཉམ་དུ་བསྡོམས་བྱས་བརྙན་ཐུང་ཅིག་ནང་བཟོས་པ་ན་བརྙན་ཐུང་རིང་པོ་ཞེ་པོ་ཆགས་བསྡད་འདུག་བ། ཨ་ནི་རིང་པོ་ཆགས་པ་ནང་ཆགས་པ་ཡིན་ན་ཨ་ནི་དང་པོ་དེ་ལ་ཕ་གིར་ལྟ་མཁན་གྱིས་ཡང་ལྟ་ཡི་མ་རེད། ཁོ་ལྟ་ཡ་དུས་ཚོད་ཡོད་མ་རེད་བ། ཨ་ནི་ང་བཟོ་མཁན་ཡང་འདི་གང་ལྟར་ད་དཀའ་ལས་ཚ་རུ་མ་འདུག་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ང་དེ་རིང་འདི་ལ་བསམ་ཚུལ་ག་རེ་བཤད་བསྡད་པ་ལབ་ན། ཨ་ནི་གལ་སྲིད་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་གི་རྒྱལ་སྤྱིའི་གི་དེར་ཆབ་སྲིད་འཕོ་འགྱུར་དང་དེ་ཚོ་སྒང་ལ་ད་ཧ་གོ་བའི་འདོད་པ་ཡོད་ན་ཨ་ནི་འོག་ལ་མཆན་བྲིས་རོགས་བྱེད་རོགས་བ། ད་རྡོག་རྡོག་མཆན་ག་རེ་ལབ་ན་ཨ་ནི་ངས་བརྙན་ཐུང་ལོགས་ཀ་བཟོས་རོགས་བ། ཨ་ནི་བརྙན་ཐུང་ལོགས་ཀ་ནང་ལ་ད་དཔེ་ད་ལྟ་ར་ཤི་ཡ་ཡུཀ་རེན་ལ་རིང་པོ་དེ་ར་གལ་ཡོད་མ་རེད། དཔེར་ན་ཁ་ཤས་ལ་སྐར་མ་5་ཙམ་མ་གཏོགས་ཡོད་མ་རེད། ཁ་ཤས་ལ་སྐར་མ་7་མ་གཏོགས་ཡོད་མ་རེད་བ། ཡིན་ནའི་སྐར་མ་5་དང་7་ནང་ལ་ཞེ་པོ་སྦྱང་ཡ་དང་ཞེ་པོ་གང་ལྟར་རག་ཡ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་འདུག་བ། ད་དེ་ཡོད་དང་མེད་ད་ང་ཚོ་རྗེས་ལ་བལྟས་རོགས་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ཟག་གལ་སྲིད་དེ་འདྲ་འདོད་པ་ཞིག་ཡོད་ན་ཨ་ནི་འོག་ལ་མཆན་བྲིས་རོགས་བྱེད་ན་རོགས་བ། གཞན་མ་དེ་མ་གཏོགས་ཨ་ནི་གནད་དོན་བཞི་ལྔ་ཅིག་རྦད་དེ་ཚང་མ་བརྙན་ཐུང་ཅིག་ནང་འཚང་ཁ་བརྒྱབ་ནས་བཟོས་པ་ན་ཨ་ནི་ད་དེ་ཕན་ཚུན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་མི་འདུག་རོགས་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེ་རིང་དེ་ད་ངས་འདི་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་གཅིག་བཤད་རེད། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ཐའེ་ཝན་དང་རྒྱ་ནག་གི་ད་ཨ་རི་ཁོང་ཚོ་གསུམ་རྙོག་དྲ་སྐོར་ལ་བཤད་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་ཐོ་རངས་ད་ག་རེ་འགོ་བཙུགས་ལབ་ན་ཨ་ནི་ཡང་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་བར་ལ་རྙོག་དྲ་ཤུགས་ཆེ་ཡོང་བསྡད་ཡོད། ད་ཁོ་གཉིས་བར་ལ་ད་གང་ལྟར་ཕར་ཚུར་མེ་ཤུགས་འཕུར་མདའ་གཞུ་ཡ་ན་ཡང་དེ་འདྲའི་དཀའ་ངལ་ཞིག་ཡོང་བསྡད་ཡོད་རེད་བ། འོ་དེའི་དཀའ་ངལ་དེ་ལ་ཡང་འགྲེལ་བཤད་རྒྱབ་བྱས་དེ་བརྙན་ཐུང་དེ་ལ་བཅུག་བཞག་པ་ན་ཨ་ནི་ཁོ་རིང་པོ་ཞེ་པོ་ཆགས། ཨ་ནི་མི་ཉན་ཉན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངེད་ཀྱི་འདོད་པ་དེ་ག་རེ་ཟེར་ན་ཨ་ནི་བརྙན་ཐུང་ཅིག་ལོགས་ཀ་བཟོས་པ་ན་ཁོ་དེ་སྟབས་བདེ་ཡོང་གི་རེད་བསམ་འདུག་བ། ད་ཡིན་ན་ཁོ་སྟབས་ང་རང་གི་བསམ་པ་ནང་ལྟར་ཅིག་ཡང་ཁྱེད་ཚོ་ལ་སྟབས་བདེ་གི་ཡོད་མེད་དེ་ཁོ་ཁྱེད་ཚོ་ལྟ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཡག་ཤོས་བྱུང་ན་ཚང་མས་འོག་ལ་མཆན་ཞིག་བྲིས་རོགས་བྱེད་ལབ་རེད་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་ལ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་ཚོ་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མ་ཡིས་གཟིགས་རོགས་བྱེད་ལབ། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚགས་པ་འཇགས་པོ་བྱེད།